འདི་གི་ནང་ལ་རི་མོ་འདི་གི་ནང་ལ་གཅིག་ས་ནི་ཀརྨ་སྒར་ལུགས་ཀྱི་རྨང་གཞི་འདྲ་དེ་ཡོད་རེད། གཅིག་གི་ཁོ་རང་གི་རྒྱུ་ཆ། ཐང་ཁ་རིགས་ཀྱི་རས་གཞི། ཚོན་གཏོང་སྟངས། མདངས་གཏོང་། རི་མོ་རྒྱག་སྟངས། མྱི་གི་ཉམས་འགྱུར། དེ་ནི་ཤིང་དང་ད་སྲོག་ཆགས་དེ་དག་ལ་སོགས་པ་ཉམས་འགྱུར་ཕུན་སུམ་ཚོགས་པ་ཡོད་རྒྱུ་དེ་ཀརྨ་སྒར་ལུགས་ཀྱི་ཁྱད་ཆོས། ད་ཐང་གི་རྨང་གཞི་གི་ཐོག་ལ། དེ་ནི་ང་ཚོ་གི་ད་སོ་གེ་སར། དེ་ནས་གེ་སར་གི་རྟོགས་བརྗོད་རིང་མོ་གི་ནང་དོན་དེ་ནང་ལ་དྲངས་པ་ནི། དེ་ནས་དེ་གི་རི་མོ་གི་ལམ་ནས། དེ་ནས་སྔས་མ་ཡོང་མ་མྱོང་ཟིག་གི། དང་པོ་ལ་ཐོག་མ་ལ་གེ་སར་གི་སྟོང་ཐུན་ཆེན་པོ་བྲིས་ཟིག་དེ་ནས་ཁོ་གི་བྲིས་རྒྱུ་ད་རེས་གུ་རུ་རིན་པོ་ཆེ་གི་རྣམ་ཐར་ཤིན་ཏུ་རྒྱས་པ། འོ་དེ་འདྲ་བྲིས་ཡོད། མི་ལ་རས་པ་གི་རྣམ་ཐར་བྲིས་ཡོད། དེ་ནས་ད་རེས་འདི་དག་ནང་ལ་ཡོད་རྒྱུ་ཆེན་པོ་དེ་གེ་སར་གི་ད་ཁོ་རང་གི་ད་འཁོར་དཔའ་བོ། དེ་ནས་གླིང་གི་དཔའ་རྟུལ་ཡང་རྟུལ་སྡོམ་པ་མི་བདུན། དཔའ་རྟུལ་80། འོ་དེ་ལ་སོགས་པ་གི་རི་མོ་ཆ་ཚང་བ་བྲིས་ཡོད་རེད། འོ་དེ་འདྲ་བཟོ་དུས་དེ་ནས་ད་ཁོ་མྱི་གི་ཐོག་གི་བཤད་ན་ཀྲུང་དབྱང་འོས་མིན་པ། གི་ད་ཁས་ལེན་ས་གི་མྱི་རེད་བཤད་རྒྱུ་མེད་པ་རེད། ཁོ་གི་ལག་རྩལ་གི་ཐོག་ལྟ་ན་ད་འདི་གི་ཐོག་ལ་རྐྱང་པ་གི་ཐོག་ལྟ་ན་ཧ་གོ་བ་རེད་པ། ཕུན་སུམ་ཚོགས་པ་ལ་རྒྱལ་ཁབ་རིམ་པ་གི་ད་སོ་དེ་རེད། དེ་ནི་ང་ཚོ་གི་སྒྱུ་རྩལ་པ་རེད། འོ་དེ་འདྲ་ཡིན་དུས་ད་རེས་འདི་གི་ནང་ལ་ད་རྒྱལ་ས་པེ་ཅིན་ནང་ལ་རི་མོ་འདི་འདྲ་དེ་རྒྱ་ཆེན་པོ་ཟིག་དང་ནི། དེ་ནས་རིམ་པ་མཐོན་པོ་ཟིག་ཕུན་སུམ་ཚོགས་པ་ཟིག་ལས་ཐུབ་རྒྱུ་དེ། འོ་དེ་ནས་ཀྲུང་ཧྭ་མི་རིགས་ད་སྲོལ་རྒྱུན་གྱི་རིག་གནས་དེ་རྒྱུན་འཛིན་དང་འཕེལ་རྒྱས་ཕུན་སུམ་ཚོགས་པ་འགྲོ་བཞིན་པ་ཡོང་བའི་གི་རྟགས་མཚན་ཁྱད་པར་ཅན་འདི་དང་མཚོན་བྱེད་ཕུན་སུམ་ཚོགས་པ་ཟིག་རེད། ད་འདི་འདྲ་ཟིག་བྱུང་བ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན།